སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཁམས་གསལ་བཞུགས་ཡིན་པས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་སེམས་ཁྲལ་གནང་མི་དགོས་པ་སྲིད་སྐྱོང་མཆོག་གིས་གསལ་བཤད་གནང་འདུག། བོད་ནང་མི་རིགས་ལས་དོན་ཟེར་བའི་ཚོགས་འདུ་ཞིག་བསྐོངས་ཏེ། བོད་རིགས་རྒྱ་སྒྱུར་གྱི་ལས་དོན་མྱུར་དུ་གཏོང་ཐབས་དགོས་པའི་སྐུལ་འདེད་བྱས་བཞག། རྒྱ་ནག་གཞུང་ལ་བོད་ནང་གི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་གཏོང་དགོས་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་འབོད་སྐུལ་གནང་འདུག། ཨོ་མི་ཀྲོན་ཏོག་དབྱིབས་རིམས་ནད་འདི་ད་དུང་ཡང་ཁྱབ་གདལ་འགྲོ་བཞིན་པའི་དུས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་12པའི་ཚེས་9དང་ཕྱི་ལོ་2022 སྤྱི་ཟླ་2པའི་ཚེས་10 གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་གསལ་བཞུགས་སུ་ཡོད་པ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྡ་ས་གངས་སྐྱིད་དུ་བཞེངས་སྐྲུན་ཟིན་པའི་བོད་ཀྱི་འགྲེམས་སྟོན་ཁང་གསར་པ་དབུ་འབྱེད་ཀྱི་མཛད་སྒོའི་ཐོག་གསུངས་ཤིང་། ཁོང་གིས་བཀའ་ཤག་གི་འགན་ཁུར་གྱི་ཐོག་ནས་ཡོངས་ཁྱབ་གསལ་བསྒྲགས་འདི་གནང་བཞིན་ཡོད་སྟབས། བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཚོར་ཐུགས་ཁྲལ་གནང་མི་དགོས་པ་གསུངས་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་ཆོས་དང་རིག་གཞུང་། རྒྱལ་རབས་ལོ་རྒྱུས་དང་བོད་མི་རིགས་ཀྱི་རང་དབང་འཐབ་རྩོད་ལ་སོགས་པ་མཚོན་པ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་འདི་ཉིད། དེ་རིང་སྤྱི་ལོ་2022ལོ་གི་ཟླ་བ་2པ་གི་ཚེས་པ་9གི་ཉི་མ། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དངོས་སུ་དབུ་འབྱེད་གནང་སོང་། སྐབས་དེར་སྲིད་སྐྱོང་མཆོག་ནས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་ལས་སྣེ་དང་གནད་ཡོད་མི་སྣ་སོགས་ལ། འགྲེམས་སྟོན་ཁང་དབུ་འབྱེད་དང་འབྲེལ་བ་གི་ངོ་སྤྲོད་གནང་སྐབས། འཛིན་སྐྱོང་བཀའ་ཤག་སྲིད་སྐྱོང་གི་མིང་འཁུར་བ་གི་ཐོག་ནས། འགན་ཆ་ཚང་འཁུར་ཏེ་ཞུ་རྒྱུ་ནི་གོང་ས་མཆོག་སྐུ་གཟུགས་གསལ་ཐང་གི་ངང་བཞུགས་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ད་རིང་བོད་ནང་ལོགས་ཡོད་མཁན་བོད་མི་བོད་པ་ཚོ་ཡིན་པ་ཡིན་ནའི་རེད། བཙན་བྱོལ་ནང་ཡོད་མཁན་བོད་པ་ཚོ་ཡིན་པ་ཡིན་ནའི་རེད། དེ་གའི་ཚང་མ་ལ་ཡང་ད་ཁ་གསལ་པོ་བྱས་བྱས་བཀའ་ཤག་གི་འགན་འཁྱེར་བའི་ཐོག་ནས་ཞུ་ཡས་ཅིག་ག་རེ་ཡིན་ཟེར་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་ཆ་ལ་ཡང་སྐུ་གཟུགས་བདེ་ཐང་སྐུ་ལྷོད་ལྷོད་བྱས་བྱས་འདུག་བྱས་ནས་བཞུགས་ཡོད་བྱས་བྱས་འདི་གསལ་པོ་བྱས་ད་རིང་ཅིག་ཞུ་ཡག་གི་འདོད་པ་བྱུང་སོང་། གཞི་རྩའི་བོད་ཀྱི་འགྲེམས་སྟོན་ཁང་ཞིག་སྤྱི་ལོ་2000ལོ་ནས་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་སུ་དབུ་འབྱེད་གནང་ཡོད་ན་ཡང་། ད་ཆ་འགྲེམས་སྟོན་ཁང་དེ་ཕྱིར་བསྡུ་གནང་རྒྱུ་ཡིན་པ་དང་། འགྲེམས་སྟོན་ཁང་འདི་ནི་འགྲེམས་སྟོན་ཁང་སྔོན་མ་དེ་དང་བསྡུར་ན་ཧ་ཅང་གི་རྣམ་གྲངས་མང་པོ་དང་རྒྱ་ཆེན་པོ། གཏིང་ཟབ་མོ་གི་ཐོག་ནས་བོད་ཀྱི་གནས་སྟངས་འགྲེལ་བརྗོད་བྱ་ཐུབ་པ་ཟིག་ཆགས་ཡོད་པ་གི་སྐོར། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་འགྲེལ་བརྗོད་གནང་གི་འདུག། དེ་ཚོ་ཚང་མ་ཡི་གེ་ཐོག་ཁ་ལ་ཞེ་པོ་ཅིག་ཡོད་མ་རེད་པ། ང་ཚོ་ཡི་གེ་ཡིན་ན་ཡང་ཅིག་བརྙན་དང་དེ་ཚོ་ལྟ་ས་ཚན་པ་གཅིག་མ་གཏོགས་ཅིག་ཕལ་ཆེར་ཡོད་མ་རེད། ད་ད་ལྟ་དེ་ཡིན་ན་ང་ཚོ་ཚན་པ་ཞེ་པོ་ཅིག་མང་འགྲོ་ཡོད་རེད། རྣམ་པ་ཚོ་གཟིགས་པ་ཡིན་ནའི་ཁ་ཤས་ཅིག་ནི་ཡང་བསྐྱར་ཡང་བསྐྱར་བསྟན་དགོས་ཡ་ཆགས་ཀྱི་རེད་པ། འོ་འདུག་བྱས་ནས་ཆགས་དུས་ཙམ་པ་ལ་རྒྱ་ཆེ་རུ་ཞེ་དྲག་འགྲོ་ཡོད་རེད། གཏིང་ཟབ་ཞེ་དྲག་འགྲོ་ཡོད་རེད་ཞེས་ཞུ་ཡ་ཡིན། ད་འདིར་རྐྱེན་བྱས་ནས་ད་ལྟ་ང་ཚོ་ཡི་གེ་གཙུག་ལག་ཁང་འདི་མ་འོངས་པ་བྱས། བོད་ནང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ཁོར་ཡུག་ལ་སོགས་པ་ལ་གཏོར་བརླག་ཚབས་ཆེན་གཏོང་བཞིན་པ་འགྲེམས་སྟོན་ཁང་འདི་གི་ཐོག་ནས་གསལ་སྟོན་གནང་ཐུབ་ཀྱི་ཡོད་པ་མ་ཟད། འགྲེམས་སྟོན་ཁང་འདི་རྒྱལ་སྤྱིའི་གནས་ཚད་དང་དེང་དུས་ཀྱི་ཚད་དང་མཐུན་པ་གི་ཐོག་ནས་བཞེངས་སྐྲུན་གནང་ཡོད་པ་གི་སྐོར། འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ནས་འགྲེལ་བརྗོད་གནང་གི་འདུག། དེང་དུས་ཀྱི་རྒྱལ་སྤྱིའི་ནང་གི་འགྲེམས་སྟོན་ཁང་གི་གནས་ཚད་དང་མཐུན་པ་ཅིག་བཟོ་ཡའི་འབད་བརྩོན་ཞུས་ཡོད། ད་དེ་ཡང་རྒྱལ་སྤྱིའི་གི་དེང་དུས་ཀྱི་འགྲེམས་སྟོན་ཁང་དང་གནས་ཚད་ཞུ་དུས་ད་འཕྲུལ་ཆས་གཅིག་པོ་ལམ་ནས་མ་ཡིན་པ། ད་ང་ཚོ་གི་འགྲེམས་སྟོན་ཁང་གི་ནང་ལོགས་ལ་ད་ཅིག་སྒྲིག་གཤོམ་ཞུས་པའི་གི་ལོ་རྒྱུས་དང་ད་དེ་ཚོ་ཚང་མ་ཡང་ད་ཅིག་རྒྱལ་སྤྱིའི་གི་འགྲེམས་སྟོན་ཁང་གི་ཕྱག་ལས་གནང་སྟངས་དང་གཞི་བཟུང་གི་གནས་ཚད་དང་དཔག་པ་ང་ཚོས་གི་ཞུ་བའི་འབད་བརྩོན་ཞུས་ཡོད། བོད་ཀྱི་ཆབ་སྲིད་འཐབ་རྩོད་དང་བོད་གཞིས་བྱེས་ཀྱི་གནས་སྟངས། གོང་ས་མཆོག་གི་རིན་བྲལ་བཀའ་སློབ་དང་མཛད་འཕྲིན་ཁག་འཛམ་གླིང་སྤྱི་བྱེ་ལ་བརྒྱུད་བསྒྲགས་བྱེད་པར་འགྲེམས་སྟོན་ལས་གཞི་འདི་ཧ་ཅང་གལ་ཆེན་ཡིན་པ། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ནས་འགྲེལ་བརྗོད་གནང་གི་འདུག། ད་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་འཐབ་རྩོད་དང་རིག་གཞུང་། དེ་ནང་བཞིན་བོད་ནང་དང་བཙན་བྱོལ་ནང་གི་གནས་སྟངས། དེ་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རིན་ཐང་བྲལ་བའི་གི་ཨ་ནི་ང་ཚོ་བཀའ་སློབ་དང་མཛད་འཕྲིན་ཁག་དེ་ཚོ་འཛམ་གླིང་སྤྱི་དང་ཨ་ནི་བོད་པའི་ནང་ལོགས་ལ་ཡང་ང་ཚོ་མཁྱེན་རྟོགས་དང་ཨ་ནི་བརྒྱུད་བསྒྲགས་བྱས་དེ་འདྲའི་གི་ལས་གཞི་དེ་འདྲ་གལ་ཆེན་པོ་ཞིག་རེད་ངས་བསམ་དྲན་བསྡད་ཀྱི་ཡོད། བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་དུ། སྤྱི་ལོ་1998ལོ་ནས་འགོ་འཛུགས་གནང་སྟེ་བོད་ཀྱི་འགྲེམས་སྟོན་ཁང་ཟིག་བཞེངས་སྐྲུན་གནང་བ་དེ། སྤྱི་ལོ་2000ལོར་བོད་མིའི་དབུ་ཁྲིད་གོང་ས་མཆོག་ནས་དབུ་འབྱེད་གནང་ཡོད་པ་དང་། ད་ཆ་བཞུགས་སྒར་རྡ་རམ་ས་ལ་གི་གངས་ཅན་སྐྱིད་གཤོངས་སུ་ཆགས་པ་གི་བོད་ཀྱི་འགྲེམས་སྟོན་ཁང་གསར་པ་འདི་ལ་འགྲོ་སོང་རྒྱ་གར་སྒོར་མོ་བྱེ་བ་5ལྷག་བཏང་ཡོད་པ་དང་། འགྲེམས་སྟོན་ཁང་འདི་དང་བོད་ཀྱི་དཔེ་མཛོད་ཁང་། དེ་བཞིན་དུ་དགའ་ལྡན་ཕོ་བྲང་ནས་དབུ་འབྱེད་གནང་འཆར་ཡོད་པ་གི་གོང་ས་མཆོག་གི་མཛད་འཕྲིན་གཙོ་བོར་སྟོན་པ་གི་འགྲེམས་སྟོན་ཁང་ཞིག་བཅས་འགྲེམས་སྟོན་ཁང་གསུམ་བརྒྱུད་ནས་བོད་ཀྱི་གནས་སྟངས་ཆ་ཚང་ངོ་སྤྲོད་དང་འགྲེལ་བརྗོད་གནང་རྒྱུ་གི་འཆར་གཞི་བཀོད་ཡོད་གི། ཕྱི་ཟླ་2པའི་ཚེས་9ཉིན་བོད་ཀྱི་རྒྱལ་ས་ལྷ་སར་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་གི་དྲུང་ཆེ་ཝང་ཅུན་ཀྲེང་གི་སྣེ་ཁྲིད་འོག་མི་རིགས་ལས་དོན་གྱི་ཚོགས་འདུ་ཞེས་པ་ཞིག་སྐོང་ཚོགས་བྱས་འདུག་འདི་ལྟ་བུའི་ཚོགས་འདུའི་རིགས་ནི་གཙོ་བོ་བོད་མི་རིགས་རྒྱ་མི་རིགས་ལ་བསྒྱུར་རྒྱུའི་གོམ་སྟབས་མགྱོགས་སུ་གཏོང་རྒྱུའི་ཆེད་དང་། བོད་བརྒྱུད་ནང་བསྟན་རྒྱ་ནག་ཅན་དུ་བསྒྱུར་རྒྱུ། དེ་བཞིན་རྒྱ་སྐད་སྤྱི་སྐད་ཅན་དུ་བསྒྱུར་ཐབས། བོད་རྒྱ་མི་རིགས་མཉམ་འདྲེས་སོགས་ཀྱི་ལས་དོན་ལ་ཤུགས་སྣོན་རྒྱག་ཕྱོགས་ཐད་སྐུལ་འདེད་གཏོང་རྒྱུའི་དམིགས་ཡུལ་ལྡན་པའི་འཆར་གཞི་ཞིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཚོགས་འདུའི་ཐོག་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེང་གིས། རྒྱ་ནག་མེས་རྒྱལ་གཅིག་གྱུར་ལ་འགན་ལེན་དང་རྒྱལ་ཁབ་ཀྱི་བདེ་འཇགས་ལ་འགན་སྲུང་ཆེད་མི་རིགས་ཕན་ཚུན་གྱི་འབྲེལ་བར་ཤུགས་སྣོན་རྒྱག་དགོས་པ་དང་། ཁྱོན་ཡོངས་ནས་མི་རིགས་མཉམ་འདྲེས་གཏིང་ཟབ་ཏུ་གཏོང་ཐབས་བྱེད་དགོས་པ། བསམ་བློའི་འདུ་ཤེས་འཛིན་སྟངས་ཀྱི་བདེ་འཇགས་ལ་ཤུགས་སྣོན་བརྒྱབ་ནས་བོད་བརྒྱུད་ནང་བསྟན་རྒྱ་ནག་ཅན་ལ་བསྒྱུར་རྒྱུ། རྒྱལ་ཁབ་སྤྱི་ཡོངས་ལ་བེད་སྤྱོད་བྱེད་བཞིན་པའི་སྐད་དང་ཡི་གེ་རྒྱ་ཁྱབ་ཏུ་སྤེལ་རྒྱུ་དང་ཁ་བྲལ་གྱི་ལས་འགུལ་ལ་རྒོལ་རྡུང་གཏོང་དགོས་པ་སོགས་ནན་བརྗོད་བྱས་འདུག་ད་རེས་ཀྱི་ཚོགས་འདུ་འདིའི་ཐོག་བོད་རང་སྐྱོང་ལྗོངས་ཀྱི་མི་དམངས་འཐུས་ཚོགས་ཀྱི་རྒྱུན་ལས་དང་སྲིད་གཞུང་། ཆབ་གྲོས། ཆེས་མཐོའི་མི་དམངས་ཀྱི་ཁྲིམས་ཁང་གི་འགོ་ཁྲིད། བོད་ལྗོངས་དམག་ཁུལ་ཁང་། ཡང་དྲག་ཆས་ཉེན་རྟོག་གི་བོད་ཀྱི་སྤྱི་ཁྱབ་རུ་ཁག་དང་ལྷ་སར་བཅའ་སྡོད་གནམ་དམག་གི་འགན་འཛིན་སོགས་མཉམ་ཞུགས་བྱས་འདུག་བོད་ནང་ཚོགས་འདུ་འདི་རིགས་ནི་བོད་མི་ཚོ་དང་རྒྱ་མི་རིགས་མཉམ་འདྲེས་བཟོས་ཏེ་མཐར་མིང་ཙམ་གྱི་བོད་པ་ལས་བོད་པ་རང་ཉིད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མངོན་རྒྱུ་མེད་པ་བཟོ་ཐབས་ཀྱི་འཆར་གཞི་ལྡན་པའི་སྲིད་བྱུས་ཤིག་ཡིན་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། བོད་བརྒྱུད་ནང་བསྟན་དང་སིང་ག་ལའི་ནང་པའི་དབར་ཐུན་མོང་མ་ཡིན་པའི་འབྲེལ་ལམ་ཐད་མུ་མཐུད་དམ་ཟབ་ཏུ་གཏོང་དགོས་ཆེ་བའི་སྐོར། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེ་མཆོག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་གྱི་བཅར་འདྲིའི་ལས་རིམ་ཞིག་གི་སྐབས་གསུངས་ཡོད། རྡ་རམ་ས་ལའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ད་གཙོ་བོ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་རེད་བ། ད་ཅིག་ཕ་གིའི་ཁོ་རང་ཚོ་བླ་ཆེན་ཁག་མང་པོ་ཚོས་བོད་བརྒྱུད་ནང་བསྟན་ལ་ཡ་ད་འདུལ་བའི་ཉམས་ལེན་རེད་བ། དམ་ཆོས་འདུལ་བའི་ཉམས་ལེན་ཡོད་པ་འདི་ཁོང་ཚོས་དོ་སྣང་ཆེན་པོ་ཡོད། འདི་ཨ་ནི་ད་དུང་ཕ་གིའི་ཞིབ་འཇུག་དང་ཨ་ནི་འདིའི་ཐོག་ལ་ཁོ་རང་ཚོས་ཤེས་འདོད་ཡོད་ཅེས་འདི་འདྲས་གསུང་གི་འདུག་བྱས་ཙང་འདི་འདྲས་ཡིན་དུས་མུ་མཐུད་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཕན་ཚུན་ཨ་ནི་སྦྱང་བཤད་གནང་ཡ་དང་ཅིག་ཕ་གིའི་བགྲོ་གླེང་དང་ཡང་ཅིག་ག་རེ་ཟེར་དགོས་རེད། སེ་མི་ནར་དང་འདི་འདྲས་ཚུགས་ཐུབ་པ་ཡིན་ན་ཏན་ཏན་ཕན་ཚུན་གཉིས་ཀ་ལ་ཡ་ཐུགས་ཕན་ཆེན་པོ་གསོས་ཡ་གི་རེ་བ་ཡོད་ས་རེད། ཤྲི་ལང་ཀ་འམ་སིང་ག་ལ་ནི་ལོ་ངོ་2000ལྷག་གི་ལོ་རྒྱུས་ལྡན་པའི་ནང་པའི་ཡུལ་གྲུ་རྙིང་ཤོས་གྲས་ཤིག་ཡིན་ཞིང་། རྒྱལ་ཁབ་དེ་ན་ཡོད་པའི་ནང་པའི་ཆོས་བརྒྱུད་ཁག་ཅིག་ནི་ལོ་མང་རིང་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུས་པ་བཞིན། རིན་པོ་ཆེ་མཆོག་ཉེ་སྔོན་ཡུལ་གྲུ་དེའི་ནང་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད། ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་དམིགས་བསལ་གྱི་བཀའ་འདྲི་ཞུས་པར། བོད་བརྒྱུད་ནང་བསྟན་དང་སིང་ག་ལའི་ནང་པའི་དབར་ཐེག་ཆེན་དང་ཐེག་དམན་ཞེས་དབྱེ་ཡོད་ཀྱང་། ཚང་མ་སྟོན་པ་གཅིག་གི་རྗེས་འབྲང་པ་ཡིན་པས། སིང་ག་ལའི་ནང་པ་ཚོས་ཀྱང་དེ་ལྟར་ངོས་འཛིན་གནང་གི་འདུག་ལ། བོད་བརྒྱུད་ནང་བསྟན་དང་སིང་ག་ལའི་ནང་པའི་དབར་ཐུན་མོང་མ་ཡིན་པའི་འབྲེལ་ལམ་དེ་མུ་མཐུད་དམ་ཟབ་ཏུ་གཏོང་དགོས་པ་གསུངས་ཤིང་། ལྷག་པར་དུ་སིང་ག་ལའི་བླ་ཆེན་ཚོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་གང་ཉིད་མཆོག་ལ་ཧ་ཅང་གི་ཐུགས་མཉེས་པོ་གནང་གི་འདུག་ཅེས་གསུངས་བྱུང་། ང་ཚོ་ཐུགས་ལ་ཡང་མཉེས་པོ་ཞེ་དྲག་གནང་གི་འདུག་མཉེས་པོ་གནང་། ཨ་ནི་ཅིག་ལྷག་དོན་དུ་ཨ་ནི་ཅིག་༧གོང་ས་༧སྐྱབས་མགོན་ཆེན་པོ་ལ་ཨ་ནི་སྐུ་ཁམས་ག་འདྲས་ཡོད་མེད་དང་། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གི་ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་ཨ་ནི་མཛད་འཕྲིན་ཞེ་པོ་ཅིག་རླབས་ཆེན་པོ་ཨ་ནི་དཔེ་ད་ལྟ་བར་དུ་ད་ལོ་མང་པོའི་རིང་གནང་འདུག་དེ་ལ་དཔེ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་རོགས་བྱེད་ཟེར་ནས་དེ་འདྲས་ནན་པོ་བྱས་ནས་གསུང་མཁན་ཁོ་རང་ཚོ་ཁག་མང་པོ་དེ་འདྲས་ཅིག་གསུང་གི་འདུག་གཞི་རྩའི་ཆ་ནས་སིང་ག་ལའི་རྒྱལ་ཁབ་ནང་ཡོངས་སུ་གྲགས་པའི་ཆོས་བརྒྱུད་ཆེན་པོ་གསུམ་སྟེ། སི་ཡམ་ནི་ཀ་ཡ་དང་ཨ་མ་ར་པུ་ར་ནི་ཀ་ཡ། ར་མ་ན་ཡ་ནི་ཀ་ཡ་བཅས་ཡིན་ཞིང་། ད་རེས་རིན་པོ་ཆེ་མཆོག་ཆིབས་བསྒྱུར་སྐབས་གོང་ཞུས་ཆོས་བརྒྱུད་ཀྱི་བླ་ཆེན་ཕལ་ཆེ་བ་ལྷན་དུ་མཇལ་འཕྲད་ཀྱིས་སངས་རྒྱས་ཀྱི་བསྟན་པ་དར་སྤེལ་སོགས་དང་འབྲེལ་བའི་སྐོར་བཀའ་བསྡུར་གནང་འདུག་པ་མ་ཟད། རིན་པོ་ཆེ་མཆོག་སིང་ག་ལའི་ལྷོ་ཕྱོགས་ཁུལ་དུ་ཆགས་པའི་ཁན་ཏི་བི་ཧ་ར་དགོན་པར་གདན་ཞུས་ཀྱིས་ཡུན་རིང་གི་ལོ་རྒྱུས་ལྡན་པའི་སྟོན་པའི་སྣང་བརྙན་དང་རིང་བསྲེལ་སོགས་དམིགས་བསལ་གྱི་མཇལ་ཁ་ཐོབ་འདུག་པ་འདི་ནི་སྐལ་བ་བཟང་པོ་ཞེ་དྲག་ཡིན་ཞེས་གསུང་གི་འདུག་ད་ཡིན་ནའི་གཙོ་བོ་འདྲ་བོ་དེ་ཁན་ཏི་ཟེར་གྱི་རྒྱལ་ཁབ་ཁ་ཕྱོགས་རེད། དེ་གྲོང་ཁྱེར་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་ཚེམས་ཀྱི་རིང་བསྲེལ་བྱས་ནས་དེ་འདྲ་ཕྱིན། ད་དེ་ཁོ་རང་ཚོའི་རྟེན་གྱི་གཙོ་བོ་འདྲ་བོ་རྒྱལ་ཁབ་ཀྱི་གཙོ་བོ་འདྲ་བོ་དེ་ངོས་འཛིན་བྱེད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ཝ་སི་ཀ་ཏུ་ཟེར་ཡ་དེ་ལ་ཡ་སངས་རྒྱས་ཀྱི་ཡང་རིང་བསྲེལ་དེ་ཌོ་ཀུ་མེན་ཊེཌ་ཟེར་གྱི་འདུག་ཁོང་ཚོའི་ལུགས་ཡ་ཁ་ཕྱོགས་ལོ་རྒྱུས་ཡ་བཤད་ཡ་ཡོད་པའི་གི་ཨ་ནི་སངས་རྒྱས་ཀྱི་རིང་བསྲེལ་དེ་འདྲ་བྱས་ནས་ངོས་འཛིན་བྱེད་ཀྱི་འདུག་བྱས་ཙང་ཨ་ནི་སྤྱིར་བཏང་དེ་ཚོའི་རིང་བསྲེལ་དེ་ཚོ་དུས་རྒྱུན་མི་མང་ལ་མཇལ་ཁ་བཏང་ཡ་དཔེ་དཀོན་པོ་ཞེ་དྲག་རེད། དཔེ་ལོ་7ལ་ཡ་རེ་རེ་ལ་ཡ་ཨ་ནི་མཇལ་ཁ་བཏང་གི་ཡོད་རེད། ཡིན་ནའི་ཁྱེད་རང་ད་ཨ་ནི་བོད་མི་རིགས་དང་ལྷག་དོན་དུ་རྒྱལ་བ་རིན་པོ་ཆེ་ནས་ཡ་ཨ་ནི་གུས་བརྩི་ཡོད་པ་ཡིན་དུས་ཙང་ནས་དེའི་གུས་ཞབས་མཚོན་ཆེད་ལ་ཡ་ཨ་ནི་ཁྱེད་རང་ཚོ་ལ་ཡ་ཨ་ནི་དམིགས་བསལ་གྱི་མཇལ་ཁ་བཏང་གི་ཡོད་ཟེར། ང་ཚོ་ལ་ཡ་དམིགས་བསལ་གྱི་མཇལ་ཁ་ཐོབ་བྱས་ནས་ ཨ་ནི་ཞེ་དྲག་གི་སྐལ་པ་བཟང་པོ་བྱུང་སོང་། ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ཕྱི་ཟླ་1་པའི་ཚེས་26་ཉིན་སིང་ག་ལར་ཆིབས་བསྒྱུར་གྱིས་སྤྱི་ཟླ་2་པའི་ཚེས་7་བར་ཉིན་གྲངས་10་རིང་ཡུལ་གྲུ་དེའི་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་དུ་མ་ཞིག་བསྐྱངས་འདུག་ལ། ལྷག་པར་དུ་བོད་བརྒྱུད་ནང་བསྟན་དང་སིང་ག་ལའི་ཡུལ་གྱི་ནང་ཆོས་དབར་བསམ་ཚུལ་བརྗེ་ལེན་གནང་རྒྱུའི་དགོངས་གཞི་དང་ཐུགས་རེ་ཡོད་སྐོར་ཡུལ་དེའི་བླ་ཆེན་ཁག་དང་བཀའ་བསྡུར་རིམ་པར་གནང་འདུག། རྒྱལ་ཁབ་འདི་ནང་ལ་ཡ་ད་ཅིག་ཕ་གིའི་སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་པའི་གི་བྱིན་རླབས་ལ་བརྟེན་ནས་ཨ་ནི་མི་དེ་ཚོའི་གཤིས་ཀ་ཡིན་ནའི་ཨ་ནི་བཟང་པོ། ཨ་ནི་ཅིག་ཕ་གིའི་གུས་ཞབས་དང་ལྡན་པ། ཨ་ནི་ཅིག་བསམ་བློ་བཏང་སྟངས་དེ་ཚོ་ལས་རྒྱུ་འབྲས་གཞི་ལ་བཞག་པའི་ཐོག་ནས་ཨ་ནི་ཅིག་ཕ་གིའི་བསམ་བློ་འཁྱེར་གྱི་ཡོད་པའི་གི་ཚོར་སྣང་དེ་ཤུགས་ཆེན་པོ་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཨ་ནི་རྡ་རམ་ས་ལའི་སྡེ་ཚན་གྱི་ཐོག་ནས་གལ་ཆེན་པོ་བྱས་ནས་ཨ་ནི་བཅར་འདྲི་གནང་ཡའི་གོ་སྐབས་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། དེ་སྔོན་ཏོག་དབྱིབས་ནད་དུག་འགོས་ཁྱབ་ཀྱི་དཀའ་ངལ་དེ་མེད་པའི་སྐབས་སིང་ག་ལའི་དད་ལྡན་མང་དག་ཅིག་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཀྱིས་གོང་ས་མཆོག་གི་བཀའ་ཆོས་ཞུ་སྲོལ་ཡོད་པ་རེད། རྒྱ་ནག་གཞུང་གིས་ལོ་10འི་དུས་བཀག་བཙོན་འཇུག་འོག་བཞག་པའི་བོད་ཀྱི་ཆོས་ཕྱོགས་དང་རྩོམ་རིག་མཁས་པ་བོད་ནང་གི་རྩོམ་པ་པོ་གྲགས་ཅན་སྒོ་ཤེས་རབ་རྒྱ་མཚོ་ལགས་ཆ་རྐྱེན་མེད་པའི་ཐོག་ནས་འཕྲལ་དུ་གློད་གྲོལ་གཏོང་དགོས་པ་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཕྱི་ཟླ་2་པའི་ཚེས་9་ཉིན་ཡོངས་ཁྱབ་འབོད་སྐུལ་གནང་འདུག། བོད་ཕྱི་ཕྱོགས་སུ་ཡོད་པའི་འབྲེལ་ཡོད་མི་སྣ་ཞིག་གིས་གནས་ཚུལ་ངོ་སྤྲོད་བྱས་པར་ལུང་འདྲེན་བྱས་པ་ལྟར་ན། སྒོ་ཤེས་རབ་རྒྱ་མཚོ་ལགས་ལ་གློ་བའི་ནད་གཞི་རྙིང་པ་ཞིག་ཡོད་པ་དེ་སྡུག་ཏུ་ཕྱིན་ཡོད་ན་ཡང་ཁོང་ལ་བཙོན་ཁང་ནང་འོས་འཚམ་གྱི་སྨན་བཅོས་ཐོབ་ཀྱི་མེད་པ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་བཏོན་པའི་གསལ་བསྒྲགས་དེའི་ནང་བཀོད་འདུག། ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་གནས་བབ་ཐད་རྒྱུས་མངའ་ཆེན་པོ་ཡོད་པ་ཧྥ་རན་སི་ནང་བཅའ་བཞུགས་སྐྱིད་གསར་ཀླུ་སྒྲུབ་ལགས་ཀྱིས། སྒོ་ཤེས་རབ་རྒྱ་མཚོ་ལགས་ལ་མཆིན་པ་དང་ཁྲག་ཤེད། གློ་ཚད་དང་གྲང་བའི་ནད་ཡོད་པ་གསུངས་བྱུང་ལ། ད་ལྟའི་ཆར་ཁོང་དབུས་ཁུལ་གྱི་བཙོན་ཁང་ཞིག་ནང་ཡོད་པ་ཙམ་ལས་བཙོན་ཁང་གང་དུ་ཡོད་མེད་སོགས་ཞིབ་ཕྲའི་གནས་ཚུལ་གསལ་ཁ་མེད་པ་གསུངས་ཀྱི་འདུག། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་ཉམས་ཞིབ་འགན་འཛིན་སོ་ཧྥི་རི་ཆར་སན་ལགས་ཀྱིས། སྒོ་ཤེས་རབ་རྒྱ་མཚོ་ལགས་ལ་རྒྱ་ནག་གཞུང་གིས་བཙོན་འཇུག་ཉེས་ཆད་བཀལ་བ་དེ་ད་ལྟ་སྲོག་གི་ཉེས་ཆད་དུ་འགྱུར་ཉེན་ཡོད་པས། ཁོང་འཕྲལ་དུ་གློད་གྲོལ་ཐོག་སྨན་བཅོས་ཀྱི་མཐུན་རྐྱེན་ཆ་ཚང་སྤྲོད་དགོས་པ་རྒྱ་ནག་གཞུང་ལ་རེ་འདུན་བཏོན་གནང་འདུག། དགུང་གྲངས་45་ཡིན་པའི་སྒོ་ཤེས་རབ་རྒྱ་མཚོ་ལགས་2020་ཕྱི་ཟླ་10་པའི་ཚེས་26་ཉིན་ཁྲིན་ཏུ་ནས་རྒྱ་ནག་སྤྱི་བདེ་མི་སྣས་འཛིན་བཟུང་བྱས་པ། སྔ་ལོའི་ཕྱི་ཟླ་8་པའི་ནང་རྒྱ་ནག་གི་དཔོན་རིགས་ཚོས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་སྐུ་ཚབ་ཀྱི་དྲི་བར་ལན་འདེབས་སྐབས་གསལ་བཤད་བྱས་ཡོད་པ་རེད། རྒྱ་ནག་གི་ཕྱོགས་ནས་གསལ་བཤད་ཡིག་ཆ་དེའི་ནང་སྒོ་ཤེས་རབ་རྒྱ་མཚོའི་ཁྲིམས་ཞིབ་དེ་ལྷ་ས་འབྲིང་རིམ་མི་དམངས་ཁྲིམས་ཁང་ནང་མུ་མཐུད་འགྲོ་བཞིན་ཡོད་པ་བརྗོད་པར་གཞིགས་ན། སྒོ་ཤེས་རབ་རྒྱ་མཚོ་ལགས་སུ་མི་ལོ་10འི་ཁྲིམས་ཐག་དེ་ལྷ་སའི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཅད་པའི་ཚོད་དཔག་བྱས་པ་ལས་དེ་མིན་གྱི་གནས་ཚུལ་གསལ་ཁ་གང་ཡང་མེད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་སྐྱབས་རྗེ་ཞིང་གཤེགས་རྡོ་གྲུབ་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་དང་ཐུགས་གསོའི་ཆེད་འབྲས་ལྗོངས་སུ་གཞུང་འབྲེལ་གྱི་ཕྱོགས་ཕེབས་གནང་འདུག། རྒྱ་གར་བྱང་ཤར་ཁུལ་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ཟླ་བ་འདིའི་ཕྱི་ཚེས་8་ཉིན་གྱི་ཞོགས་པ་ཆུ་ཚོད་11་ཙམ་ལ་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་རྟེན་གཞི་བྱས་པའི་ལུགས་ཤར་མ་སྒྲུབ་སྡེ་ཕུན་ཚོགས་རྔ་ཡབ་དཔལ་རི་དུ་ཆེད་ཕེབས་ཀྱིས་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་བཞི་པ་འཇིགས་མེད་ཐུབ་བསྟན་འཕྲིན་ལས་དཔལ་བཟང་པོ་མཆོག་གི་སྐུ་གདུང་མཇལ་ཁ་དང་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་གནང་ཡོད་པ་རེད། སྐབས་དེར་ཚོགས་གཙོ་མཆོག་ལ་ད་རེས་འབྲས་ལྗོངས་ཁུལ་གྱི་གཞུང་འབྲེལ་ཕྱོགས་ཕེབས་དང་འབྲེལ་བའི་སྐོར་བཅར་འདྲི་ཞུས་པར། ད་དེ་རིང་ང་ཚོ་ང་འདི་གཙོ་བོ་བཅར་ཡ་དེ་ད་ལྟ་ང་ཚོ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་དགོངས་པ་རྫོགས་ནས་དེའི་གི་རྗེས་སུ་ད་ང་ཚོ་སྤྱི་འཐུས་ལྷན་ཚོགས་ནས་ཚུར་ཡོངས་འབྲེལ་བྱས་ནས་ང་འདི་བཅར། ཨ་ནི་རིན་པོ་ཆེ་དགོངས་རྫོགས་མཆོད་འབུལ་ཞུ་ཡ་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོ་ཁོང་གི་ཞལ་སློབ་རྣམ་པ་ལ་ཐུགས་གསོ་ཞུ་ཡ་དང་དེ་འདྲས་ཀྱི་གཙོ་བོ་ཚུར་བཅར་བསྡད་རེད། ད་རེས་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་སྨོན་ལམ་དང་དད་ལྡན་མང་ཚོགས་ལ་སྐུ་གདུང་མཇལ་ཁའི་གྲ་སྒྲིག་ཐོག་འབྲས་ལྗོངས་མངའ་སྡེ་གཞུང་ཕྱོགས་ནས་མཐུན་འགྱུར་གང་ལེགས་གནང་བར་འབྲས་ལྗོངས་མངའ་སྡེ་གཞུང་ལ་ཐུགས་རྗེ་ཆེ་ཞུས་གནང་སོང་། ཨ་ནི་དེ་ག་ནང་བཞིན་གྱི་འབྲས་ལྗོངས་ལ་ཡོད་པའི་གི་ང་ཚོ་དགོན་ཁག་དགོན་པ་ཆེ་ཁག་དྲུག་གི་ཐོག་ནས་ཁོ་བདུན་ཕྲག་རེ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 ས་མོས་བྱས་ནས་འདི་དགོངས་རྫོགས་མཆོད་འབུལ་ཚོགས་ཡ་དེ་ཚོ་དེ་ད་ཧ་ཅང་གི་ད་ཡག་པོ་ཞིག་གནང་བསྡད་ཤག། དེ་བཞིན་ཡང་ཁོང་ནས། སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་དགུང་ལོ་6་ནས་97་བར་སྤྱིར་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ཏུ་གསང་ཆེན་སྔ་འགྱུར་བའི་བསྟན་པ་ལ་བཀའ་དྲིན་གཞལ་དུ་མེད་པ་དང་ཞབས་འདེགས་རླབས་ཆེན་བསྒྲུབས་ཡོད་པ་ཚོགས་གཙོ་མཆོག་ནས་གསུང་གི་འདུག། རིན་པོ་ཆེ་ཚོ་འབྲས་ལྗོངས་ལ་ཕེབས་པ་ནས་བཟུང་སྟེ་དེའི་རྗེས་ལ་འདི་བསྟན་པ་དང་དེ་འདྲ་གི་ཆེད་དུ་ཞབས་ཏོག་ཞུ་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་ད་ལྟ་ང་ཚོ་ཀློང་ཆེན་མཛོད་བདུན་ཟེར་ཡ་གི་ཕྱག་དཔེ་ཅིག་ཡོད་རེད། དེ་ང་ཚོ་བཙན་བྱོལ་ནང་ལོགས་ལ་ཐོག་མར་རིན་པོ་ཆེ་རང་གིས་སྐུ་ལས་བསྐྱོན་ནས་པར་འདེབས་གནང་ནས་དེ་འདྲའི་བཀྲམ་ཡ་དེ་འདྲ་བྱུང་ཤག། དེ་ལྟར་རིན་པོ་ཆེ་ད་བསྟན་པ་སྤྱི་དང་བྱེ་བྲག་ལྷག་པར་དུ་ད་ང་ཚོ་གསང་ཆེན་རྙིང་མ་གི་ད་སྙིགས་དུས་ཀྱི་བསྟན་པ་ལ་ཧ་ཅང་གི་ད་ཞབས་འདེགས་རླབས་པོ་ཆེ་དེ་འདྲ་ཞུས་ཡོད་རེད། ད་རེས་རིན་པོ་ཆེ་མཆོག་དགོངས་པ་ཆོས་དབྱིངས་སུ་གཤེགས་པར་བོད་ཕྱི་ནང་གཉིས་སུ་གནས་པའི་དད་ལྡན་མི་མང་ལ་གྱོང་གུད་ཚབས་ཆེན་བྱུང་ཡོད་པ་དང་གཙོ་ཆེ་ཤོས་ཁོང་གི་ཡང་སྲིད་མྱུར་དུ་འབྱོན་པ་དང་ཁོང་གི་ཞལ་སློབ་ཚོས་རིན་པོ་ཆེ་མཆོག་གི་དགོངས་གཞི་རྣམས་རྒྱུན་སྐྱོང་གནང་རྒྱུ་དེ་གལ་ཆེ་ཡིན་པ་གསུངས་གནང་སོང་། ད་མ་འོངས་པ་ང་ཚོ་གཙོ་བོ་ད་རིན་པོ་ཆེ་ཡང་སྲིད་འཁྲུལ་མེད་མྱུར་དུ་བཞེངས་ཐུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་ད་གོང་གི་ཞལ་སློབ་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་མཆོད་རྟེན་དགོན་པ་རེད། དེ་ཚོ་གི་ཐོག་ནས་ད་རིན་པོ་ཆེ་དགོངས་གཞི་གང་ཡོད་པ་དེ་ད་ང་ཚོ་མུ་མཐུད་ནས་ཅིག་རྒྱུན་སྐྱོང་བྱེད་ཐུབ་དགོས་ཡ་དེ་ད་རིན་པོ་ཆེ་གི་དགོངས་རྫོགས་མཆོད་འབུལ་ཡག་ཤོས་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོ་ངོས་ནས་ཡིན་ན་ཡང་ད་ཅིག་བཀའ་དྲིན་དྲན་གསོ་ཞུ་ཡ་དང་ཨ་ནི་དེ་ག་ནང་བཞིན་གྱི་རིན་པོ་ཆེ་ལ་གསོལ་བ་འདེབས་ཡ་དང་དེ་འདྲས་ཀྱི་ཐོག་ནས་ཅིག་རིན་པོ་ཆེ་གི་ད་དགོངས་གཞི་ངོ་མ་དེ་འགྲུབ་ཐུབ་ཡ་དེ་ཆགས་ཀྱི་ཡོད་རེད། ད་ང་ཚོ་སློབ་བརྒྱུད་ཚང་མ་གི་ཨ་ནི་རིན་པོ་ཆེ་དགོངས་གཞི་གང་ཡོད་པ་དེ་ང་ཚོ་ཉམས་ལེན་ཞུ་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག། ཡང་འབྲས་ལྗོངས་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་རྟ་མང་མཆོག་གིས་དབུས་པའི་ཤེས་རིག་བློན་ཆེན་ཀུན་དགའ་ཉི་མ་ལེབ་ཅ་མཆོག་དང་དགོན་གནས་བློན་ཆེན་བསོད་ནམས་བླ་མ་མཆོག་ནས་ཀྱང་རིན་པོ་ཆེ་མཆོག་གི་སྐུ་གདུང་མཇལ་ཁ་དང་དགོངས་རྫོགས་མཆོད་འབུལ་སྨོན་ལམ་ཐོག་མཉམ་ཞུགས་གནང་ཡོད་པ་རེད་འདུག། ཡང་ད་རེས་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་སྐུ་ངལ་འཛེམས་མེད་ཐོག་སྐྱབས་རྗེ་ཞིང་གཤེགས་རྡོ་གྲུབ་རིན་པོ་ཆེ་མཆོག་གི་དགོངས་རྫོགས་མཆོད་འབུལ་དང་ཐུགས་གསོའི་ཆེད་དུ་ཆེད་ཕེབས་གནང་བར་དགོན་པའི་ཚོགས་གཙོས་དབུས་པའི་མཁན་སློབ་ལས་སྣེ་ཡོངས་ཀྱི་ཚབ་ཞུས་ཏེ་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་མཆོག་གི་ཕྱག་མཛོད་དཀོན་མཆོག་ཡོན་ཏན་ལགས་ཀྱིས་ཐུགས་རྗེ་ཆེ་ཞུས་གནང་སོང་། ང་ཚོ་སློབ་མ་ཚང་མ་དེ་གང་མ་ཟེར་ནས་ཉམ་ཐག་པའི་སྐབས་ལ་དེ་ཁོང་གིས་གདུང་སེམས་མཉམ་སྐྱེད་ཀྱི་སྟེང་ནས་དེ་ཁོང་འདི་འདྲ་བྱས་ནས་སྐུ་ཚེགས་ལ་འོ་བརྒྱལ་མ་གཟིགས་པ་བྱས་དེ་ཕེབས་གནང་བ་འདི་ལ་དེ་ད་ང་རང་གིས་གཙོས་བྱས་དེ་དེ་ནས་ང་རང་ཚོ་དེ་གྲྭ་ཚང་དགེ་ལྡན་སྤྲུལ་སྐུ་དེ་ནས་ད་བཞིན་ང་ཚོ་ད་ལྟ་དགོན་པ་སྐབས་ཀྱི་ཚོགས་གཙོ་ལ་ཆུང་སྤྲུལ་སྐུ་རིན་པོ་ཆེ་ཁོང་དང་བཅས་པའི་ང་ཚོ་ཚང་མ་གིས་དེ་ནས་ཁོང་ལ་གང་མ་ཟེར་ཐུགས་རྗེ་ཆེན་པོ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་གང་མ་ཟེར་དེ་ནས་སྐུ་སྒེར་ལ་དེ་ནས་འོ་བརྒྱལ་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་མི་ཚད་པ་དེ་ནས་ང་ཚོ་ཀུན་ལྡན་ཡིད་བཞིན་ནོར་བུ་དེ་སྐུ་ཚེ་ཞབས་པད་བརྟན་པ་གི་དེ་ང་ཚོ་སྨོན་ལམ་དེ་ཕུལ་གྱི་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་འདི་ཚེས་7ཉིན་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་ཕེབས་འབྱོར་སྐབས་སྒང་ཏོག་ས་འཐུས་ཚོགས་གཙོ་དང་ས་གནས་འགོ་འཛིན་ལས་ཚབ། དེ་བཞིན་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཚོགས་གཙོ་དང་རིས་མེད་དགོན་སྡེ་ཁག་གི་སྐུ་ཚབ་བཅས་ནས་ཕེབས་བསུ་ཞུས་ཡོད་པ་དང་། ཚོགས་གཙོ་མཆོག་ཕྱི་ཚེས་9ཉིན་འབྲས་ལྗོངས་ནས་རྒྱལ་ས་ལྡི་ལི་དང་དེ་ནས་བཞུགས་སྒར་རྡ་རམ་ས་ལར་ཕྱིར་ཕེབས་གནང་རྒྱུ་ཡིན་འདུག། ཕྱི་ལོ་2019ཟླ་བ་5པའི་ཚེས་3ཉིན་རྒྱ་ནག་ཉེན་རྟོག་པས་འཛིན་བཟུང་གིས་ལོ་གཅིག་དང་ཟླ་བ་3རིང་བཙོན་འཇུག་ཁྲིམས་ཐག་བཅད་རྗེས་གློད་གྲོལ་བྱུང་བ། ཟི་ཁྲོན་ཞིང་ཆེན་དཀར་མཛེས་སེར་ཤུལ་རྫོང་ཁོངས་ནས་ཡིན་པའི་ཆབ་སྲིད་བཙོན་ཟུར་སྒྲོལ་དཀར་ལགས་བཙོན་ཁང་དུ་ཡོད་སྐབས་གཅར་རྡུང་དང་ཡུན་རིང་ངལ་རྩོལ་བཀོལ་བའི་རྐྱེན་གྱིས་ཁོ་མོའི་སྤྱན་སྒོ་གཉིས་ཀ་ནད་པར་གྱུར་ཏེ་འགུལ་སྐྱོད་མི་ཐུབ་པའི་གནས་སུ་ལྷུང་བ་མ་ཟད། སྨན་ཁང་ནང་ཡུན་རིང་སྨན་བཅོས་བྱས་ཀྱང་ཕན་ཐོགས་གང་ཡང་མ་བྱུང་སྟབས། ཐབས་ཤེས་ཟད་དེ་ཕྱིར་རང་ཁྱིམ་དུ་ལོག་ནས་བསྡད་ཡོད་པ། འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་དུང་གནས་ཚུལ་མཁོ་སྤྲོད་པས་བརྗོད་པར་གཞིགས་ན། རྒྱ་ནག་སྲིད་གཞུང་གིས་མུ་མཐུད་ཁོ་མོའི་འགྲོ་འདུག་དང་འབྲེལ་འདྲིས་ཐད་དམ་དྲག་བྱེད་བཞིན་ཡོད་པ་མ་ཟད། ཕྱི་ཕྱོགས་སུ་འབྲེལ་བ་བྱེད་བཞིན་ཡོད་མེད་གསང་ཉན་དང་། ཁ་པར་ནང་སྐད་ཆ་ག་རེ་བཤད་པ་སོགས་སྒྲ་འཇུག་རིགས་བྱས་ཏེ་དམ་དྲག་ལྟ་སྲུང་ནན་པོ་བྱེད་བཞིན་ཡོད་པ་བརྗོད་བྱུང་། སྒྲོལ་དཀར་ལགས་ནི་ཕྱི་ལོ་2019ཟླ་བ་14པའི་ཚེས་29ཉིན་རང་ལོ་20ཙམ་ཡིན་པའི་ཁོ་མོའི་ཚ་བོ་དབང་ཆེན་ལགས་དང་ཁོང་གི་གྲོགས་པོ་བློ་བཟང་ཡོན་ཏན་གཉིས་ཀྱིས་སེར་ཤུལ་དགོན་གྱི་རྒྱབ་རིའི་སྟེང་དུ་ལ་རྩེ་ཞེས་པ་ཞིག་ཡོད་པར་བསང་གསོལ་དང་འབྲེལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། རྒྱལ་བ་པཎ་ཆེན་རྣམ་གཉིས་བོད་དུ་ཞལ་འཛོམས་དགོས་པའི་སྐད་འབོད་བྱས་པའི་སྐོར། སྒྲོལ་དཀར་ལགས་ཀྱིས་གནས་ཚུལ་དེ་ཕྱི་ཕྱོགས་སུ་བསྒྲགས་པའི་ཉེས་འཛུགས་དང་ངན་པ་ལག་སྦྲེལ་བྱས་སྐོར་བརྗོད་ནས་འཛིན་བཟུང་བྱས་ཡོད་པ་རེད། ཕྱི་ལོ་2019ཟླ་བ་5པའི་ཚེས་8ཉིན་སེར་ཤུལ་རྫོང་མི་དམངས་ཁྲིམས་ཁང་གིས་ཁོ་མོར་ལོ་གཅིག་དང་ཟླ་བ་3གྱི་ཁྲིམས་ཐག་བཅད་ཡོད་འདུག། རྒྱ་ནག་གི་རྒྱལ་ས་པེ་ཅིང་དུ་དགུན་དུས་ཨོ་ལིམ་པིག་རྩེད་འགྲན་འགོ་འཛུགས་བྱས་པའི་ཉིན་མོ་དང་བསྟུན། ཉི་ཧོང་དགེ་འདུན་ལྷན་ཚོགས་ཞེས་པའི་ཆོས་ལུགས་རིས་མེད་ཀྱི་ལྷན་ཚོགས་ཀྱི་ངོས་ནས། རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གཏོང་བཞིན་པ་དང་། ལྷག་པར་དུ་བྲག་མགོའི་སངས་རྒྱས་ཀྱི་སྐུ་བརྙན་གཏོར་བཤིག་བཏང་བར་ངོ་རྒོལ་གྱི་བསྒྲགས་གཏམ་ཞིག་སྤེལ་འདུག་ལ། ཚོགས་པ་དེས་ཉི་ཧོང་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་ལ་ཡི་གེ་ཞིག་བཏང་འདུག་པ་དེའི་ནང་། ལོ་ངོ་1500ལྷག་གི་ལོ་རྒྱུས་ཡོད་པའི་བོད་བརྒྱུད་ནང་བསྟན་ལ་དྲག་གནོན་གཏོར་བཤིག་བྱས་པའི་ཐད་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་བཀོད་འདུག། ཉི་ཧོང་དགེ་འདུན་ལྷན་ཚོགས་ཀྱི་སྐུ་ཚབ་ཀོ་བ་ཡ་ཤི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། Religious oppression in Tibet and བོད་ནང་ཆོས་དད་རང་དབང་རྡོག་རོལ་ཚབས་ཆེ་གཏོང་བཞིན་ཡོད་སྟབས། བོད་ནང་གི་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཐོག་དྲག་གནོན་བྱས་དང་བྱེད་བཞིན་པར། འཛམ་གླིང་གི་ནང་པ་ཡོངས་ནས་གདུང་སེམས་མཉམ་སྐྱེད་ཐོག་བོད་མི་དང་ཝི་གུར་མི་རིགས་ཐོག་དྲག་གནོན་བྱེད་བཞིན་པར་རྒྱ་ནག་ལ་མཐའ་གཅིག་ཏུ་ངོ་རྒོལ་དགོས་ཅེས་གསུངས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས། འདི་ནི་རྒྱ་ནག་གཞུང་གིས་བྲག་མགོ་ཁུལ་དུ་སྐུ་བརྙན་གཏོར་བཤིག་དང་བོད་ནང་ཆོས་བྱེད་ཀྱི་བྱེད་སྒོར་དམ་དྲག་ཤུགས་ཆེ་བྱེད་བཞིན་པའི་ཐད་ཉི་ཧོང་ནང་སེམས་འཚབ་ཀྱི་རྣམ་འགྱུར་ཡིན་པ་གསུངས་བྱུང་། སངས་རྒྱས་ཀྱི་སྐུ་བརྙན་ས་ཕིཊ་99བྱེད་རྒྱུ་དང་། དེ་ནས་རྗེ་བཙུན་བྱམས་པ་མགོན་པོའི་སྐུ་བརྙན་དང་། དེ་ནས་མ་ཎི་འཁོར་ལོ་45ལྷག་ཙམ་དང་། སློབ་གྲྭ་འདི་གཏོར་བཤིག་བཏང་བ་དེ་ལ་ཉི་ཧོང་སྤྱི་ཚོགས་ནང་ལ་མི་ཚང་མ་སེམས་འཚབ་ཞེ་དྲག་ཅིག་འདུག། འདི་ང་ཚོའི་ཐོག་ནས་འདི་སྦུག་ལ་གསལ་བསྒྲགས་ཞུ་བྱས་ཡོད་རེད། དེའི་ནང་ལོགས་ལ་དགོན་པ་ཚོས་ཡིན་པར་བྱས་ན། དེ་ནི་ཁོང་ཚོས་ཀྱི་དེ་སེམས་འཚབ་ཞུ་བྱས་རྗེས། ང་ལ་འདུག་སེ་ཞལ་པར་ཡང་སླེབས་སོང་། འདིའི་སྐོར་ལ་ཁོང་ཚོ་ནི་མཐའ་གཅིག་ཏུ་ངོ་རྒོལ་ཡོད། རྒྱ་ནག་གཞུང་ཚབ་ལ་ཡང་ཁོང་ཚོ་ངོ་རྒོལ་བྱེད་ཀྱི་ཡིན་ཞེས་འདི་གསུང་གི་འདུག། རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ནི་རུ་པ་མ་རའོ་ལགས་ཀྱིས་རྩོམ་སྒྲིག་གནང་བའི་བོད་ནང་གི་གོད་ཆག་དེ་རྒྱ་གར་དང་བོད། རྒྱ་ནག་ཕྱི་ལོ་1949་ནས་62་ཞེས་འཁོད་པའི་རྒྱལ་རབས་དང་ལོ་རྒྱུས་འབྲེལ་བའི་དཔེ་དེབ་གསར་པ་དེ་ཨ་རིར་རྟེན་གཞི་བྱས་པའི་ཝིལ་སན་ཉམས་ཞིབ་ལྟེ་གནས་ཁང་གི་དྲ་རྒྱའི་ཐོག་དབུ་འབྱེད་གནང་ཡོད་པ་དང་། དཔེ་དེབ་གསར་པ་དེའི་ནང་འདས་པའི་བོད་དང་རྒྱ་གར། རྒྱ་ནག་བཅས་ཀྱི་ལོ་རྒྱུས་ཀྱི་བྱུང་བ་ནས་ད་ལྟའི་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་གྱི་གནས་བབ་བྱུང་སྟངས་སོགས་བཀོད་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ལྕམ་ནི་རུ་པ་མ་རའོ་ལགས་ཀྱིས་དཔེ་དེབ་འདི་ནི་ད་ལྟ་འཚར་ལོངས་བྱུང་བཞིན་པའི་གཞོན་སྐྱེས་ཚོ་ལ་ཕྱི་ལོ་1949་ནས་62་བར་གྱི་རྒྱ་གར་དང་བོད། རྒྱ་ནག་བཅས་ཀྱི་རྙོག་འཛིང་ཅན་གྱི་གནད་དོན་རྣམས་ངོ་སྤྲོད་བྱེད་རྒྱུར་དམིགས་པ་ཡིན་པ་གསུངས་སོང་། But when the Chinese army entered Tibet, ཕྱི་ལོ་1949་ནས་62་བར་གྱི་ལོ་རྒྱུས་ཀྱི་འཕོ་འགྱུར་ཆེ་ཤོས་དེ་ནི་ཕྱི་ལོ་1950་ལོ་ལ་རྒྱ་ནག་བཅིངས་འགྲོལ་དམག་མིས་བོད་ནང་འཛུལ་རྒྱུ་འགོ་བཙུགས་པ་དེ་ཆགས་ཀྱི་ཡོད་པ་དང་། དེ་ཡི་གོང་ལ་བོད་ཀྱི་བདག་དབང་རྒྱ་ནག་ལ་མེད་ཀྱང་། ཕྱོགས་གཞན་ཞིག་ནས་སྐབས་དེར་རྒྱལ་ཚོགས་གཙོས་པའི་ཨ་རི་སོགས་རྒྱལ་སྤྱིའི་རྒྱལ་ཁབ་སུ་ཞིག་ནས་ཀྱང་བོད་འདི་རང་དབང་གཙང་མའི་རྒྱལ་ཁབ་ཅིག་ཡིན་པར་ངོས་འཛིན་ཡང་བྱས་མེད་སྟབས། རྒྱ་གར་གཙོས་པའི་རྒྱལ་ཁབ་སུ་ཞིག་ནས་ཀྱང་རྒྱ་ནག་བོད་ནང་འཛུལ་བའི་གནད་དོན་ཐོག་ལ་དགག་པ་བསྐྱོན་མེད་པ་རེད་ཅེས་གསུངས་པ་དང་ཆབས་ཅིག་སྐབས་དེར་རྒྱ་གར་ངོས་ནས་བོད་ལ་དམག་སོགས་ཀྱི་རྒྱབ་སྐྱོར་བྱེད་ཐུབ་མེད་ནའང་། བོད་མི་ཚོས་རྒྱལ་ཚོགས་ལ་ཞུ་གཏུག་གནང་བའི་སྐབས་སུ་རྒྱ་གར་གྱི་ངོས་ནས་རྒྱབ་སྐྱོར་བྱེད་རྒྱུའི་གོ་སྐབས་བཟང་པོ་ཞིག་ཡོད་པ་དེ་ལེན་ཐུབ་མེད་པ་རེད་ཅེས་གསུངས་སོང་། So that was one missed opportunity. At least that would have placed Tibet on the agenda, on the agenda of the UN. གཞན་ཡང་ད་ལྟ་འཕགས་བོད་ས་མཚམས་ཀྱི་གལ་ཝན་ལུང་གཤོངས་སུ་རྒྱ་དཀར་ནག་གི་དམག་མིའི་བར་གདོང་ཐུག་བྱུང་སྟེ་ཕྱོགས་གཉིས་ཀྱི་མཐའ་མཚམས་ཀྱི་དཀའ་རྙོག་དེ་ཡང་ཐོག་མ་ནས་རྒྱ་གར་གྱི་ས་མཚམས་ལ་སྲུང་སྐྱོབ་མ་གནང་ཙང་ཡིན་པ་འགྲེལ་བརྗོད་གནང་བ་དང་། དེ་ཡང་ཁོང་གིས་ད་ལྟ་རྒྱ་ནག་གཞུང་གིས་རྒྱ་གར་དང་རྒྱ་ནག་གི་ས་མཚམས་ངོས་འཛིན་བྱེད་བཞིན་པ་དེ་ཡང་དོན་དངོས་སུ་རྒྱ་གར་དང་བོད་ཀྱི་ས་མཚམས་ཡིན་པ་གསུངས་སོང་། You know, when it comes to Tibet, India recognizes Tibet as a part of China today. For that matter, དེ་བཞིན་ཁོང་གིས་དཔེ་དེབ་འདིའི་ནང་བོད་ནི་གནད་དོན་གལ་ཆེ་ཤོས་ཤིག་ཆགས་ཡོད་པ་དང་། ལྷག་པར་དུ་བོད་དང་རྒྱ་གར་གཉིས་ཀྱི་འབྲེལ་བ་དེ་ཡུལ་བབ་ཙམ་མ་ཡིན་པར། རྒྱལ་ཁབ་གཉིས་བར་རིག་གཞུང་དང་སྐད་ཡིག་ཆོས་ཕྱོགས་སོགས་ཀྱི་འབྲེལ་ལམ་གཏིང་ཟབ་པོ་ཡོད་པ་གསུངས་སོང་། So incredibly important, particularly given what's going on with the relationship. དེ་ཡང་ད་རེས་ཀྱི་དྲ་ཐོག་ལས་རིམ་ཐོག་མང་ཚོགས་ཀྱིས་དྲི་བ་བཏང་མཁན་ཞིག་གིས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མ་བཞུགས་པའི་རྗེས་སུ། རྒྱ་གར་དང་རྒྱ་ནག་གི་འབྲེལ་བ་དེ་ག་འདྲ་ཞིག་ཆགས་རྒྱུ་ཡིན་པར་དྲི་བ་བཏང་བར་ལྕམ་ནི་རུ་པ་མ་རའོ་ལགས་ཀྱིས་གསུངས་ན། I think the presence of the Dalai Lama in India is hugely important for Indians who respect him deeply. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ནང་བརྟན་བཞུགས་གནང་བཞིན་པ་དེ་ནི་བོད་མི་ཙམ་མ་ཡིན་པར་རྒྱ་གར་བ་ཚོ་ལ་ཡང་ཧ་ལས་པའི་གལ་ཆེན་པོ་ཞིག་ཆགས་ཡོད་ལ། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དེ་བོད་ཀྱི་པཎ་ཆེན་རིན་པོ་ཆེ་ཡི་སྐུ་ཡི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་ལོ་རྒྱུས་ལ་བལྟས་པ་ཡིན་ན། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐད་ཐེ་བྱུས་བྱེད་རྒྱུ་ཡིན་པ་གསལ་པོ་ཤེས་ཐུབ་ལ། དེ་ཡང་རྒྱ་གར་གྱི་ངོས་ནས་གནད་དོན་འདིའི་ཐོག་ཤུགས་རྐྱེན་སྤྲོད་ཐུབ་དང་མི་ཐུབ་དེ་ཡང་དྲི་བ་ཅིག་ཆགས་ཀྱི་ཡོད་ལ། གང་ཡིན་ཟེར་ན་ད་ལྟའི་ཆར་རྒྱ་ནག་དང་རྒྱ་གར་གྱི་འབྲེལ་བ་འདི་ནི་ཧ་ལས་པའི་ཛ་དྲག་དང་རྙོག་འཛིང་ཅན་ཞིག་ཏུ་གྱུར་ཡོད་པ་འགྲེལ་བརྗོད་གནང་སོང་། བོད་མིའི་གསུམ་བཅུའི་སྒེར་ལངས་ཐེངས་63པ་ཚར་ལ་ཉེ་བའི་སྐབས་སུ། ཕྱི་ཟླ་2པའི་ཚེས་9ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནང་ཆར་རླུང་བྱུང་མིན་ལ་མ་ལྟོས་པར། བོད་ཀྱི་རང་དབང་ཆེད་རྐང་འཁོར་ལས་འགུལ་ཞིག་སྤེལ་ཞིང་། རྐང་འཁོར་གྱི་ལས་འགུལ་དེ་མ་སྤེལ་གོང་གི་གསར་འགོད་ལྷན་ཚོགས་ཐོག་ཐའེ་ཝན་གྲོས་ཚོགས་ཀྱི་འཐུས་མི་དང་། ཐའེ་ཝན་ནང་ཡོད་པའི་བོད་མི། ཐའེ་ཝན་མི་རིགས་དང་ཧོང་ཀོང་གི་བོད་དོན་རྒྱབ་སྐྱོར་བ་སོགས་མི་སྣ་ཁག་ཅིག་མཉམ་ཞུགས་གནང་འདུག་རྐང་འཁོར་གྱི་ལས་འགུལ་ནང་ཞུགས་མཁན་ཚོས་ལམ་བར་དུ་བོད་ཀྱི་བདག་པོ་བོད་མི་ཡིན། བོད་ལ་རང་དབང་དགོས། ཧོང་ཀོང་ལ་རང་དབང་དགོས། ཤར་ཏུར་ཀི་སི་ཐན་ལ་རང་དབང་དགོས་སོགས་འཁོད་པའི་སྐད་འབོད་བརྒྱབ་ཡོད་པ་རེད། བོད་དང་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་འབྲེལ་མཐུད་ཁང་གི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས། བོད་མིའི་རང་དབང་མ་ཐོབ་བར་དུ་མི་རབས་ནས་མི་རབས་བར་བོད་མི་ཚོས་མུ་མཐུད་འབད་བརྩོན་བྱེད་རྒྱུ་ཡིན་པ་གསུངས་འདུག་ལ། ལས་འགུལ་ནང་མཉམ་ཞུགས་གནང་མཁན་ཧོང་ཀོང་གི་མི་སྣ་ཞིག་གིས། ཕྱི་ལོ་2008ལོར་ཧོང་ཀོང་གི་བུད་མེད་ཞིག་གིས་བོད་ཀྱི་རྒྱལ་དར་འཕྱར་ནས་བོད་ལ་རྒྱབ་སྐྱོར་ཞུ་སྐབས་ཧོང་ཀོང་གི་མང་ཚོགས་ནས་དོ་ཁུར་བྱས་མེད། བསམ་ཡུལ་ལས་འདས་པར་ད་ཆ་ཧོང་ཀོང་ཡང་བོད་དང་གཅིག་པ་ཆགས་ཡོད་པས། ད་རེས་ཀྱི་ལས་འགུལ་ནང་མཉམ་ཞུགས་བྱས་པ་ཡིན་པ་འགྲེལ་བརྗོད་བྱས་འདུག་ལས་འགུལ་དེར་རྒྱབ་སྐྱོར་ཆེད་ཕེབས་པ་ཐེ་ཝན་གྲོས་ཚོགས་ཀྱི་འཐུས་མི་གཉིས་ཀྱིས་ཐེ་ཝན་གྱི་མི་སྣ་མང་ཙམ་གྱིས་བོད་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་འདུག་ལ། ཏོག་དབྱིབས་ནད་ཡམས་མཇུག་སྒྲིལ་མཚམས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྐྱར་དུ་ཐེ་ཝན་ལ་ཞབས་སོར་འཁོད་ཐུབ་པའི་སྨོན་འདུན་དང་རེ་སྒུག་ཞུ་བཞིན་ཡོད་པ་གསུངས་འདུག་འདི་ལོའི་བོད་དོན་རྒྱབ་སྐྱོར་ཆེད་ཀྱི་རྐང་འཁོར་གྱི་ལས་འགུལ་ཐོག་མ་འདི་ཚེས་9ཉིན་སྤེལ་བ་བརྒྱུད། འབྱུང་འགྱུར་གྱི་དུས་ཚོད་ནང་ཐའེ་ནན་དང་ཀའོ་ཤུང་སོགས་སུ་སྐོར་སྐྱོད་བྱེད་འཆར་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་ལྷན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་ཁྱད་ལས་རྟོག་ཞིབ་སྐུ་ཚབ་ཌེ་ཝིད་བྷ་ཡོད་ལགས་ཀྱིས། ཁེ་ན་ཌའི་ཨོ་ཊ་ཝ་གཙུག་ལག་སློབ་ཆེན་དང་ཁེ་ན་ཌའི་བོད་དོན་ཚོགས་པས་གོ་སྒྲིག་ཞུས་པའི་བགྲོ་གླེང་ལྷན་ཚོགས་ཤིག་གི་ཐོག་གནམ་གཤིས་འགྱུར་ལྡོག་ཐད་ བོད་དང་རྒྱ་ནག་ནང་རྟོག་ཞིབ་ཆེད་བསྐྱོད་རྒྱུའི་འདུན་པ་ཡོད་པ་གསུངས་པ་དང་འབྲེལ། རྒྱ་ནག་གཞུང་ལ་ལོ་གཉིས་རེའི་མཚམས་སུ་རེ་འདུན་བྱེད་སྲོལ་ཡོད་པ་ལྟར། རེ་འདུན་དེ་བསྐྱར་དུ་འདོན་རྒྱུ་ཡིན་པ་གསུངས་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། I would really dearly love to visit China, including the Tibet region. ཕྱི་ཟླ་2་པའི་ཚེས་7་ཉིན་ཁེ་ན་ཌ་བོད་དོན་ལྷན་ཚོགས་དང་ཁེ་ན་ཌ་ཨོ་ཊ་ཝ་གཙུག་ལག་སློབ་ཆེན་གྱི་འགྲོ་བ་མིའི་ཐོབ་ཐང་ཉམས་ཞིབ་དང་ཤེས་ཡོན་བསྟི་གནས་ཁང་མཉམ་འབྲེལ་གྱི་ཐོག་ནས། གནམ་གཤིས་འགྱུར་ལྡོག་དང་བོད་མཐོ་སྒང་གི་ཁོར་ཡུག་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་ཞེས་པའི་བརྗོད་གཞིའི་ཐད་བགྲོ་གླེང་གི་ལྷན་ཚོགས་ཤིག་འཚོགས་པའི་ཐོག་བོད་དོན་ལས་འགུལ་བ་པད་མ་སྒྲོལ་མ་ལགས་དང་། ཁེ་ན་ཌ་གྲོས་ཚོགས་ཀྱི་ལྗང་ཁུ་ཚོགས་པའི་འགོ་ཁྲིད་ཨེ་ལི་ཛ་བེཐ་མེ། དེ་བཞིན་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་ཁྱད་ལས་རྟོག་ཞིབ་སྐུ་ཚབ་ཌེ་ཝིད་བོའི་བཅས་ལྷན་ཞུགས་གནང་སྟེ། བོད་མཐོ་སྒང་གི་ཁོར་ཡུག་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་སྐོར་བགྲོ་གླེང་གནང་ཡོད་པ་རེད། You know, China still does go through the universal periodic review process. རྒྱ་ནག་གཞུང་གིས་འཛམ་གླིང་སྤྱི་དམངས་ལ་བོད་དང་འབྲེལ་བའི་གནས་ཚུལ་ཐད་གསལ་སྟོན་མ་བྱས་ན། ཐབས་ལམ་གཞན་ཅིག་ཡོད་པ་འདི་རྒྱལ་ཚོགས་ཀྱི་རྒྱལ་ཁབ་ཡོངས་རྫོགས་ཀྱི་ལས་དོན་དང་འབྲེལ་བའི་ཐད་བསྐྱར་ཞིབ་བྱེད་རྒྱུའི་གོ་སྐབས་ཤིག་ཡོད་པ་འདིའི་སྐབས་སུ་ལན་འདེབས་ངེས་པར་དུ་བྱེད་དགོས་ཀྱི་ཡོད་སྟབས། སྐབས་དེར་བོད་ནང་གི་གནམ་གཤིས་འགྱུར་ལྡོག་དང་ཁོར་ཡུག་དང་འབྲེལ་བའི་འགྲོ་བ་མིའི་ཐོབ་ཐང་སྐོར་གླེང་སློང་བྱེད་ཀྱི་ཡོད་པ་རེད་ཅེས་ཆ་རྐྱེན་གྱི་ཚུལ་དུ་རྒྱལ་ཚོགས་ཀྱི་རྟོག་ཞིབ་སྐུ་ཚབ་ཌེ་ཝིད་བོའི་ལགས་ཀྱིས་འགྲེལ་བརྗོད་གནང་ཡོད་པ་རེད། You can't protect the Tibetan Plateau if you're not protecting Tibetans. ཁེ་ན་ཌའི་རྒྱལ་ཡོངས་གྲོས་ཚོགས་ཀྱི་ལྗང་ཁུ་ཚོགས་པའི་འགོ་ཁྲིད་ཨེ་ལི་ཛ་བེཐ་མེ་ལགས་ཀྱིས་འཛམ་གླིང་ནང་དུ་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་སེམས་འཚབ་བྱེད་བཞིན་པའི་དུས་འདིར་བོད་ནང་གི་འཁྱགས་རོམ་བཞུར་མི་བཅུག་པའི་ལས་འགན་འདི་འཛམ་གླིང་མི་མང་ཡོངས་ལ་ཡོད་པ་རེད་ཅེས་གསུངས་ཡོད་པ་རེད། Human rights for Tibetans is everything for climate change and for climate. བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་བ་པད་མ་སྒྲོལ་མ་ལགས་ཀྱིས་འགྲོ་བ་མི་ཡི་ཐོབ་ཐང་ནི་བོད་ནང་ཁོར་ཡུག་སྲུང་སྐྱོབ་བྱེད་པའི་མེད་དུ་མི་རུང་བའི་ཆ་རྐྱེན་གཙོ་བོ་ཅིག་ཡིན་ཡང་། བོད་མིའི་ཁོར་ཡུག་དང་འབྲེལ་བའི་འབོད་སྒྲར་འཛམ་གླིང་སྡིངས་ཆ་ཆེ་ཁག་ནང་དུ་གོ་སྐབས་ཚུལ་བཞིན་ཐོབ་ཀྱི་མེད་པ་འདི་རྒྱལ་སྤྱིའི་ངོས་ནས་ཞན་ཆ་ཞིག་ཡིན་པ་དང་། བོད་ཀྱི་ཆོས་དང་རིག་གཞུང་ཁོར་ཡུག་སྲུང་སྐྱོབ་བྱ་ཐབས་ཀྱིས་བོད་མིའི་ལོ་ངོ་1000་ལྷག་གི་གོམས་སྲོལ་རྩ་མེད་གཏོང་བཞིན་པ་འདི་འཛམ་གླིང་སྤྱི་ལ་སྐྱོན་ཆ་ཞིག་ཏུ་འགྱུར་བཞིན་ཡོད་པ་གསུངས་པ་དང་། ཁོང་གིས་འདིའི་དཔེ་མཚོན་དུ་བོད་ཀྱི་ཁོར་ཡུག་ཐད་བསམ་ཚུལ་བརྗོད་མཁན་ཨ་ཉག་སེང་གྲགས་ལགས་དང་དཀོན་མཆོག་སྦྱིན་པ་ལགས་འཛིན་བཟུང་བཙོན་འཇུག་བྱས་པ་རྣམས་ལུང་འདྲེན་གནང་ཡོད་པ་རེད། For raising our concerns. We get ignored, but we don't get killed. And it's ཁེ་ན་ཌའི་ནང་དུ་ཁོར་ཡུག་སྐོར་ལ་གླེང་སློང་བྱེད་དུས་གཞུང་གི་ངོས་ནས་ཐབས་སྡུག་ས་ནས་བརྗོད་ན། སྣང་མེད་བསྐྱུར་འཇོག་བྱེད་རྒྱུ་དེ་ཡིན་པ་ཡིན་ནའི། བོད་ནང་དུ་ཆ་མཚོན་ན་བཙོན་འཇུག་བྱེད་ཀྱི་ཡོད་པས་ཁོར་ཡུག་དང་འབྲེལ་བའི་འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཚོར་རྡོག་རོལ་གཏོང་གི་ཡོད་པ་རེད་ཅེས་གསུངས་ཡོད་པ་རེད། Children have been forcibly ripped apart and taken into residential boarding school programs. བོད་དོན་ལས་འགུལ་བ་པད་མ་སྒྲོལ་མ་ལགས་ཀྱིས་ད་ལྟའི་ཆར་བོད་ནང་དུ་ཁོར་ཡུག་གི་ཛ་དྲག་གནས་སྟངས་དང་མཉམ་དུ་བོད་མིའི་བྱིས་པ་ཆུང་ཆུང་ནས་རང་གི་ཕ་མའི་སར་ནས་བཙན་ཁྲིད་བྱས་ཏེ་བོད་ཕྲུག་མང་པོ་ཞིག་རྒྱ་ནག་གི་ངོ་བོ་ཅན་གྱི་སློབ་གྲྭ་ཁག་གི་ནང་དུ་རྒྱ་ནག་གཞུང་གི་ཆེད་འཛུགས་མི་སྣའི་ལྟ་རྟོག་འོག་གསོ་སྐྱོང་བྱེད་བཞིན་པ་ནི། ཉིན་གྲངས་5་ཡི་རིང་སློབ་གྲྭ་དང་ཉིན་2་ཀྱི་རིང་ནང་ཁྱིམ་དུ་བསྐྱོད་པའི་རྗེས་བོད་ཕྲུག་འདིའི་བསམ་བློའི་འཁྱེར་སོ་ཡན་ཆད་རྒྱ་ནག་གི་ངོ་བོར་བསྒྱུར་ཐབས་བྱེད་བཞིན་པ་དང་། མི་རིགས་རྩ་མེད་བཟོ་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་འདི་འཛམ་གླིང་རྒྱལ་ཚོགས་དང་རྒྱལ་སྤྱིའི་ངོས་ནས་དོ་སྣང་བྱེད་དགོས་པའི་གནད་དོན་ཡིན་པ་གསུངས་ཡོད་པ་རེད། དབྱིན་ཡུལ་ནང་ཡོད་པའི་བོད་རང་དབང་ཚོགས་པ་དང་Big Brother Watch་ཞེས་པའི་ཚོགས་པ་གཉིས་ཀྱིས་ཞིབ་འཇུག་གནང་བའི་འབྲས་བུར། དབྱིན་ཡུལ་རྒྱལ་ཡོངས་ཀྱི་གྲོང་སྡེ་ལྷན་ཚོགས་ཀྱི་ལས་ཁུངས་གསུམ་ཆ་གཉིས་ཀྱིས་རྒྱ་ནག་གཞུང་གི་སོ་ལྟའི་པར་ཆས་བཟོ་མཁན་Hikvision་ཞེས་པ་དེ་བཟོས་པའི་པར་ཆས་བེད་སྤྱོད་བྱེད་ཀྱི་ཡོད་པ་ཤེས་རྟོགས་བྱུང་འདུག་བོད་རང་དབང་ཚོགས་པས་དབྱིན་ཇིའི་གྲོང་སྡེ་ལྷན་ཚོགས་ཀྱི་ལས་ཁུངས་ཁག་ལ་Hikvision་ཞེས་པའི་པར་ཆས་དེ་བེད་སྤྱོད་བྱེད་རྒྱུ་མཚམས་འཇོག་དགོས་པའི་འབོད་སྐུལ་ཞུས་པ་དང་། དབྱིན་ཡུལ་ནང་རྒྱ་ནག་གི་དྲག་གནོན་ལ་མཐུན་འགྱུར་བྱེད་མཚམས་འཇོག་དགོས་པ་དབྱིན་ཇིའི་ཕྱི་སྲིད་དྲུང་ཆེ་མཆོག་ལ་རེ་འདུན་གཅིག་མཚུངས་བཏོན་འདུག་རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་གང་སར་སོ་ལྟའི་པར་ཆས་སྟོང་ཕྲག་མང་པོ་བཙུགས་ནས་བོད་མི་ཚོའི་འགྲོ་འདུག་སྤྱོད་གསུམ་ལ་ལྟ་སྲུང་བྱེད་རྒྱུའི་པར་ཆས་བཟོ་སྐྲུན་བྱེད་མཁན་གཙོ་བོའི་གྲས་སུ་Hikvision་ཞེས་པའི་བཟོ་ཚོང་ལས་ཁང་དེ་ཡང་ཡོད་པ་རེད། དེ་རིང་དམིགས་བསལ་གྱི་ལས་རིམ་ཞིག་གི་ནང་ལ་དྭགས་དཔེ་ཐུབ་དགོན་པའི་ལོ་རྒྱུས་སྙིང་བསྡུས་ཞུ་རྒྱུ་ཡིན། བོད་དུ་རྒྱ་ནག་གི་བཙན་འཛུལ་མ་བྱས་གོང་ལ་དྭགས་དང་ཧི་མ་ལ་ཡའི་རི་རྒྱུད་ནས་བོད་བརྒྱུད་ནང་བསྟན་ལ་ཐོས་བསམ་སློབ་གཉེར་ཆེད་བོད་ནང་རང་དབང་གི་ཐོག་ནས་བསྐྱོད་སྲོལ་ཡོད་པ་ལྟར། ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་དྭགས་དཔེ་ཐུབ་དགོན་པ་ནས་བོད་ཀྱི་གདན་ས་ཆེན་པོ་གསུམ་དང་དམིགས་བསལ་བཀྲ་ཤིས་ལྷུན་པོའི་ནང་སློབ་གཉེར་བ་མང་དག་ཅིག་ཕེབས་སྲོལ་ཡོད་པ་རེད། དེང་སྐབས་སུ་ཡང་ལ་དྭགས་དཔེ་ཐུབ་དགོན་པ་ནས་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་རི་བོ་དགེ་ལུགས་པའི་གདན་ས་ཆེན་པོ་ཁག་གི་ནང་གྲྭ་རྒྱུན་སློབ་གཉེར་བ་མུ་མཐུད་ཕེབས་མུས་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་ཀྱི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། དཔེ་ཐུབ་དགོན་པ་འདི་བཞིན་བོད་ས་མ་ཤོར་སྔོན་ནས་བོད་ནང་གི་གདན་ས་བཀྲ་ཤིས་ལྷུན་པོ་དང་ཆོས་རྒྱུན་གྱི་འབྲེལ་བ་ཡོད་འདུག་དཔེ་ཐུབ་དགའ་ལྡན་དར་རྒྱས་གླིང་དུ་འབོད་པའི་དགོན་པ་འདི་ནི་ལ་དྭགས་ནང་དགེ་ལུགས་པའི་དགོན་པ་རྙིང་ཤོས་ཤིག་ཆགས་ཀྱི་ཡོད་ལ། བདག་ཅག་གི་སྟོན་པ་ཐུབ་པའི་དབང་པོས་ཉན་ཐོས་ཆེན་པོ་ཀུན་དགའ་བོ་ལས་བསྙེན་པར་རྫོགས་ནས་དགྲ་བཅོམ་ཉི་མ་གུང་པ་མར་ཡུལ་ལ་དྭགས་ཀྱི་ལྗོངས་འདིར་རྫུ་འཕྲུལ་གྱིས་ཕེབས་ནས་ས་གནས་མང་པོ་བྱིན་གྱིས་བརླབས་པའི་ཁོངས་སུ་ད་ལྟའི་དཔེ་ཐུབ་དགོན་པ་ཆགས་པའི་གནས་འདི་ཡང་བྱིན་གྱིས་བརླབས་པར་ཞུ་སྲོལ་ཡོད། མང་ཡུལ་ལ་དྭགས་ལྗོངས་འདིར་བླ་མ་ལོ་ཙཱ་བ་རིན་ཆེན་བཟང་པོ་དང་ལྷ་བཙུན་བྱང་ཆུབ་འོད་ཀྱི་གཅེན་པོ་འོད་ལྡེ་གཉིས་ཀྱི་སྐུ་དུས་སུ་ལྷ་ཁང་དང་མཆོད་རྟེན་མང་པོ་བཞེངས་པའི་ནང་ནས་དཔེ་ཐུབ་ཀྱི་ཕར་རྒྱབ་རི་ངོས་སུ་བྲག་ཕུག་ཁའུ་ཆེ་ཞེས་གད་པའི་སྐྱིབས་སུ་ཕུག་པ་གཉིས་ཡོད་པ་དེ་ཡང་ལོ་ཙཱ་བ་རིན་ཆེན་བཟང་པོས་བཞེངས་པ་ཡིན། དཔེ་ཐུབ་དགོན་མ་ཆགས་གོང་ཕུག་པ་འདི་གཉིས་ཡི་ནང་དགེ་འདུན་ཚོགས་པར་བཤད་ལ། བརྒྱ་ཕྲག་10པའི་ནང་ལྷ་བཙུན་བྱང་ཆུབ་འོད་ཀྱི་གཅེན་པོ་འོད་ལྡེ་ཡིས་སྔོན་དགྲ་བཅོམ་པ་ཆེན་པོ་ཉི་མ་གུང་པའི་ས་གཞི་བྱིན་གྱིས་བརླབས་པའི་ས་གནས་དེར་མཆོད་རྟེན་ཆུང་ངུ་ཞིག་བཏབ་ཡོད་པ་དེར་ལོ་ཙཱ་བ་རིན་ཆེན་བཟང་པོས་གཟིགས་ནས་ཐུགས་ཤིན་ཏུ་དགྱེས་ཏེ་རྗེས་སུ་ཡི་རང་དང་བཅས་ད་ནི་མཆོད་རྟེན་འདི་དཔེ་ཐུབ་པ་ཞིག་གསུངས་པར་དེ་རིང་བར་དུ་དཔེ་ཐུབ་ཞེས་ཡོངས་སུ་གྲགས། འདི་ནས་ལ་དྭགས་མང་ཡུལ་ལ་ཆོས་རྒྱལ་གྲགས་པ་འབུམ་ལྡེ་1400ནས་1440བར་གྱི་ལོ་ཡི་རྒྱལ་སྲིད་སྐྱོང་བའི་སྐབས་སུ་གངས་ཅན་བོད་དུ་དགེ་ལྡན་པའི་ཤིང་རྟའི་སྲོལ་འབྱེད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་ཞལ་བཞུགས་པའི་སྐབས་མང་ཡུལ་ལ་དྭགས་ཀྱི་ལྗོངས་འདིར་རི་བོ་དགེ་ལྡན་པའི་བསྟན་པ་དར་བའི་ལུང་བསྟན་དུ། ཆུ་བོ་སི་ཏའི་གཡས་ཕྱོགས་སུ་ང་ཡི་བསྟན་པ་རྒྱས་པར་འགྱུར་ཅེས་གསུངས་པ་དང་འབྲེལ། ཆོས་རྒྱལ་གྲགས་པ་འབུམ་ལྡེ་ཟེར་ནས་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ཆོས་ཀྱི་རྒྱལ་པོ། འོ་ད་དེའི་དུས་སུ་བོད་གངས་ཅན་པའི་ཞིང་དུ་འོ་ད་རྗེ་བླ་མ་ཙོང་ཁ་པ་ཆེན་པོ་ཡབ་སྲས་ཞལ་བཞུགས་པའི་སྐབས་རེད། རྗེ་བླ་མ་ཙོང་ཁ་པ་ཆེན་པོ་རང་ཉིད་ནས་ཨ་ནི་ངའི་བསྟན་པ་ལ་དྭགས་ཕྱོགས་སྟོད་ཕྱོགས་སུ་དར་བའི་ལུང་བསྟན་དུ། ཆུ་བོ་སི་ཏའི་གཡས་ཕྱོགས་སུ་ངའི་བསྟན་པ་རྒྱས་པར་འགྱུར་ཅེས་གསུངས་ནས་ཨ་ནི་ཁོང་རང་གི་ཤངས་ཁྲག་ལ་འཁྲུངས་པའི་ཚེ་དཔག་མེད་ཀྱི་ཐེབས་རྩིས་ཚིག་འོ་དེ་ག་ཙམ་ཞིག་བྱ་བྲལ་ཉིད་ནས་བསྐུར་ནས་ངའི་བསྟན་པ་ལ་དྭགས་ཕྱོགས་ལ་དར་བའི་རྟེན་འབྲེལ་ཡོད། འདི་ཁྱེར་ལ་རྒྱལ་པོ་གྲགས་པའི་མཚན་ཅན་ཁོའི་ལག་པར་ཐོངས་ཟེར་ནས་བསྐུར་གནང་བ་རེད། དེ་ནས་བཟུང་དཔེ་ཐུབ་དགོན་རྒྱ་ཆེར་ཡར་རྒྱས་ཕྱིན་པའི་ད་བར་གྱི་ལོ་རྒྱུས་ཀྱི་སྐོར་ལ་དགོན་པའི་སློབ་དཔོན་དགེ་བློ་བཟང་ལྷུན་གྲུབ་ལགས་ཀྱིས། ད་ངས་ད་རེས་ལ་དྭགས་ཡུལ་རང་ལ་ཡིན་ན་སངས་རྒྱས་ཀྱི་བསྟན་པ་ཅིག་ཅི་ནས་ཀྱང་ངས་འཕེལ་བ་ཞིག་བྱེད་དགོས། སངས་རྒྱས་ཀྱི་བསྟན་པ་དགེ་འདུན་གྱི་སྡེ་ལ་རག་ལས་འདུག་འོ་ད་དེའི་དུས་སུ་ལ་དྭགས་རང་ལ་སྐུ་བལྟམས་པ། ཨ་ནི་རྗེ་ལྷ་དབང་བློ་གྲོས་སོང་། རྗེ་ལྷ་དབང་བློ་གྲོས་ཨ་ནི་ཆུང་དུས་ནས་ཁོ་རང་ཨ་ནི་སྐྱེས་བུ་དམ་པའི་དེ་བྱས། ཨ་ནི་བོད་གངས་ཅན་གྱི་བོད་ལ་ཕེབས་ནས་ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོའི་དངོས་སློབ་ཆེན་པོ་མཁས་གྲུབ་རྗེ་ཁོང་ནས་དེ་མ་ཞལ་གསེར་དམ་པའི་ཨ་ནི་བླ་མ་མང་པོ་འདུས་ནས་གསང་ཕུ་མདོ་སྔགས་ཆོས་ཀྱི་རབ་འབྱམས་ཆོས་སྒྲོ་འདོགས་བྱས་ནས་མཁས་པའི་ཡང་རྩེར་ཕེབས་པ་རེད། ཨ་ནི་ལྷ་དབང་བློ་གྲོས་ཟེར་ནས་སྙན་པའི་གྲགས་པ་ཕྱོགས་བཅུར་སྒྲོག་ཨ་ནི་ཁོང་ལ་དྭགས་ཕྱོགས་སུ་ཡང་བསྐྱར་ཕེབས། ཨ་ནི་གུ་གེར་ཕེབས་ནས་དང་པོ་ཁོ་རང་རྗེ་བླ་མ་ཙོང་ཁ་པ་ཆེན་པོའི་ཨ་ནི་དངོས་སློབ་ཆེན་པོ་རྗེ་ངག་དབང་གྲགས་པ་ནས་མཇལ། ཁོང་ནས་མདོ་སྔགས་ཀྱི་ཆོས་འདི་ཚོ་གསན། ཨ་ནི་རྡོ་རྗེ་འཆང་དང་དབྱེར་མེད་ཀྱི་ལྟ་བ་སྐྱེས། ཨ་ནི་རྗེ་བླ་མས་ཀྱང་ལྷ་དབང་བློ་གྲོས་ལ་ཁྱེད་རང་གི་བསྟན་པ་ལ་དྭགས་ཕྱོགས་སུ་ད་ད་ལྟ་འདི་རི་འདི་གླང་ཆེན་ཉལ་བ་འདྲ་བོ་ཅིག་ཡོད་རེད། ཁ་ལྷོ་ལྟར་སྣ་བུག་གཡས་སུ་སྐྱེས། སེང་གེ་ཁ་འབབ་ཀྱི་གཡས་ཕྱོགས་ནས་ཨེ་འདྲའི་བསྐོར་བ། འོ་ད་དེ་ལ་ཁྱོད་རང་གི་དགེ་འདུན་གྱི་སྡེ་བཏབ་དང་ཁྱོད་རང་གི་བསྟན་པ་དེར་འཕེལ་བའི་རྟེན་འབྲེལ་དེ་ལ་ཡོད་གསུངས་ནས་ལུང་བསྟན་པ་ནང་བཞིན་རྗེ་ལྷ་དབང་བློ་གྲོས་ལ་དྭགས་ཕྱོགས་ལ་ཕེབས། ཨ་ནི་ལ་དྭགས་རྒྱལ་པོ་བཀྲ་ཤིས་ཀ་ས་གྲགས་པ་འབུམ་ལྡེ་རྗེ་ཁོང་གིས་གསོལ་བ་བཏབ། དགོན་པ་ཕྱག་བཏབ་པ་གསོལ་བ་བཏབ། བླ་མས་ཀྱང་ད་གིན་བླ་མས་ལུང་བསྟན་པ་བཞིན་ཨ་ནི་དགའ་ཞིང་སྤྲོ་ཞིང་གི་ཞལ་བཞེས་མཛད། ཨ་ནི་ད་ད་ལྟའི་རི་འདི་དགོན་པ་འདི་རྗེ་ལྷ་དབང་བློ་གྲོས་ཀྱིས་ཨ་ནི་ཕྱག་བཏབ་གནང་བ་རེད། ཨ་ནི་རྒྱལ་པོས་སྦྱིན་བདག་མཛད་ནས་ཨ་ནི་མི་མང་བསྐུལ། ཨ་ནི་དགོན་པ་བཞེངས། ཨ་ནི་ནང་རྟེན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནང་ནས་ད་གཙོ་བོ་འདི་ནང་རྟེན་གཙོ་བོ་ད་ལྟ་འདི་མཚན་ཁང་ལ་གཙང་ཁང་ནང་ལ་བཞུགས་པ་རེད་དེ། ཐོག་ཚད་གཅིག་འོ་ད་ད་གིན་རྗེ་བླ་མ་ཙོང་ཁ་པ་ཆེན་པོས་བསྐུར་གནང་བའི་ཚེ་དཔག་མེད་ཀྱི་སྐུ་དེ་སངས་རྒྱས་ཀྱི་ཐུགས་ཀར་བཞུགས་ནས་རབ་གནས་རྒྱས་པར་མཛད་ནས། འོ་ད་དེ་དུས་གདུལ་བྱ་རྣམས་ཀྱི་དང་བ་འདྲེན་པ་བསོད་ནམས་ཀྱི་ཞིང་མཆོག་འོ་ད་དགོན་སྡེ་འདི་ཚུགས་ནས། དགོན་སྡེ་འདི་ཚུགས་ནས་ད་མཚན་ལ་ད་གིན་ཀ་ས་རྒྱལ་པོ་འོ་དེ་སྐབས་སུ་པི་ཏུ་པི་ཏུ་བེ་བ། ད་ཕྱིས་སུ་པི་ཏུ་དགའ་ལྡན་དར་རྒྱས་གླིང་ཟེར་ནས་མཚན་གསོལ། ད་པི་ཏུ་དགའ་ལྡན་དར་རྒྱས་གླིང་འདི་ཨ་ནི་འཚོ་ཞིང་བཞུགས་པའི་ཨ་ནི་བ་ཀུ་ལ་རིན་པོ་ཆེ་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་ངག་དབང་བསྟན་འཛིན་འཇིགས་མེད་དབང་ཕྱུག་བར་དུ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ། ཨོ་ད་དེ་འདྲའི་ཅིག་གི་ད་དེ་འདྲའི་ཅིག་རེད། དཔེ་ཐུབ་དགོན་པའི་ཆགས་རབས། དཔེ་ཐུབ་དགོན་པ་ལ་མཚོན་ན་དེ་སྔ་བོད་མ་ཤོར་སྔོན་ནས་བོད་ཀྱི་གདན་ས་བཀྲ་ཤིས་ལྷུན་པོ་དང་ཆོས་རྒྱུན་གྱི་འབྲེལ་བ་བཟང་པོ་ཡོད་པ་མ་ཟད། སྐབས་དེར་གྲྭ་པ་མང་པོ་སློབ་གཉེར་ཆེད་བོད་ནང་གི་བཀྲ་ཤིས་ལྷུན་པོ་དགོན་པར་ཡོང་གི་ཡོད་འདུག་ལ། ད་ལྟའི་ཆར་དཔེ་ཐུབ་དགོན་པའི་གྲྭ་ཆུང་ཕལ་ཆེ་བ་རྒྱ་གར་ལྷོ་ཕྱོགས་གདན་ས་བཀྲ་ཤིས་ལྷུན་པོ་ལ་ཡོད་པ་དང་། ཡང་གདན་ས་ཁག་གཞན་དང་རྣམ་རྒྱལ་གྲྭ་ཚང་དེ་བཞིན་རྒྱུད་སྟོད་སྨད་བཅས་ལ་ནང་ཆོས་སློབ་གཉེར་ཆེད་ཕེབས་བཞིན་ཡོད་པ་དང་། ཡང་དགོན་པའི་དགོན་བདག་སྐྱབས་རྗེ་བ་ཀུ་ལ་རིན་པོ་ཆེའི་སྐུ་ཡི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་རྗེ་བཙུན་བསྟན་འཛིན་ངག་དབང་འཇིགས་མེད་དབང་ཕྱུག་དཔལ་བཟང་པོ་མཆོག་འབྲས་སྤུངས་བློ་གསལ་གླིང་ལ་ཆོས་ཞུགས་གནང་བཞིན་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།